ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་5པའི་ཚེས་13ཉིན་ད་བརྙན་ཐུང་ནང་ལ་ད་ད་ག་ཟེར་དེ་ད་ད་ད་ཟེར་ལ་ད་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ད་ག་ཟེར་དེ་ད་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་འདྲ་སོང་ཙང་ད་དེ་ཡང་ད་ད་ག་ཟེར་དེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆར་ག་བ་ད་ཅིག་ད་སྐར་མ་སྐར་མ་ལ་ག་བ་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མིན་ན་འགྱུར་བ་གལ་ཆེ་བོ་མང་པོ་ཞེ་པོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ག་བ་ད་ཅིག་ད་མགོ་ཅིག་ཚོས་ཡ་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་བ་ད་མགོ་ནས་དེར་ད་བརྙན་ཐུང་ཅིག་ག་ཟེར་ན། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་དེ་རིང་ད་ལྟ་ཚེས་13ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དེ་ཨ་ནི་རྒྱ་ནག་ནང་ལ་ག་བ་ད་ཅིག་འཚམས་གཟིགས་ཅིག་ལ་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། ཨ་ནི་འཚམས་གཟིགས་ལ་འགྲོ་ཡ་ཙམ་མ་ཡིན་པ་ད་ད་ལན་ད་ལྟ་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་དང་ག་བ་ད་ཅིག་ཐུག་འཕྲད་ཅིག་བྱས་རྗེས་ད་ད་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་སྐོར་ལ་ཡིན་ནའང་རེད། ཡང་མིན་ན་ཨ་ནི་ད་ད་ལྟ་རིང་དེར་ད་ཅིག་འཛམ་གླིང་རྒྱལ་སྤྱི་དེར་ད་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ནའང་རེད། ཡང་མིན་ག་བ་ད་ཅིག་བདེ་འཇགས་ཀྱི་གནས་བབ་སྒང་ལ་ཨ་ནི་གྲོས་བསྡུར་ཞེ་པོ་ཅིག་བྱས་ཡིན་པ་དེ་འདྲའི་གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་རེད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་སྲིད་འཛིན་ཁྲོམ་དེ་ཕར་ད་ཅིག་རྒྱ་ནག་ལ་འགྲོ་ཡ་དང་ད་དེ་ད་ལྟ་སྲིད་འཛིན་ཁྲོམ་ཁོ་རང་ཨ་ནི་ཨ་རི་དེར་ད་ཅིག་སྲིད་འཛིན་གྱི་དེར་ཐེངས་མ་གཉིས་པ་དེ་ཆགས་ཡ་ནས་བཟུང་བྱས་ཨ་ནི་ག་ད་ད་ལན་རྒྱ་ནག་ལ་འཚམས་འདྲི་འགྲོ་ཡ་དེ་ཐེངས་མ་དང་པོ་དེ་ཆགས་ཡོད་བ། ད་དེ་ཡང་སྤྱིར་བཏང་ཞི་ཅིན་ཕིང་ཐུག་པ་ད་ཐེངས་མ་གཉིས་པ་འདྲ་བོ་ཆགས་ཀྱི་ཡོད་རེད། དེ་ནས་གང་ལྟར་ཁོ་རྒྱ་ནག་རྒྱལ་ཁབ་ཁོ་རང་ནང་འགྲོ་ཡ་དེ་ཐེངས་མ་དང་པོ་སོང་ཙང་ད་དེ་ཞེ་པོ་ཅིག་གང་ལྟར་གལ་ཆེ་དོན་ཆེ་ཅིག་བརྩི་གི་འདུག་བ། འོ་ད་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་དེ་རིང་ད་ལྟ་ཚེས་13ཉིན་ཚོ་ལ་ཨ་ནི་སྲིད་འཛིན་ཁྲོམ་དེ་རྒྱ་ནག་ལ་ཕར་ད་ཅིག་མ་ཐོན་གྱི་སྔོན་ལ་ཨ་ནི་ཨ་རི་ནང་ལ་ད་ཨ་རི་དེར་ད་ཅིག་གསར་འགོད་པ་ག་ལ་གང་འཚམ་ངོས་ནས་ཨ་ནི་ད་ད་ལན་ད་ལྟ་སྲིད་འཛིན་ཁྲོམ་དང་ཨ་ནི་ཞི་ཅིན་ཕིང་ཅིག་ཐུག་འཕྲད་བྱས་རྗེས་ཨ་ནི་གནད་དོན་ག་རེ་ག་རེ་སྒང་ལ་ད་ཅིག་གྲོས་བསྡུར་བྱེད་ཀྱི་ཡིན་མིན་སྒང་ལ་གང་ལྟར་བས་ད་དྲི་བ་དྲིས་ལན་འདྲ་བོ་ཅིག་བྱས་འདུག་འོ་ད་དེ་ད་ལྟ་དྲི་བ་དྲིས་ལན་བྱས་སོང་ནང་ལ་ཨ་ནི་གསར་འགོད་པ་ངོས་ནས་ད་དྲི་བ་དང་པོ་དེ་ག་རེ་དྲིས་ལབ་ན། ད་དེ་ད་ལན་ད་ལྟ་སྲིད་འཛིན་ཁྲོམ་དང་ཨ་ནི་ཞི་ཅིན་ཕིང་གཉིས་ཅིག་ཐུག་འཕྲད་བྱེད་པའི་སྐབས་སུ་ཨ་ནི་ད་ཅིག་ད་ལྟ་དེར་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ཅིག་རྙོག་དྲ་དེ་སྐོར་ལ་ཨ་ནི་གྲོས་བསྡུར་ཅིག་བྱེད་ཀྱི་རེད་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་དྲི་བ་དྲིས་སྐབས་སུ་ཨ་ནི་དེ་ལ་གང་ལྟར་སྲིད་འཛིན་ཁྲོམ་ངོས་ནས་ལན་དེ་ག་རེ་རྒྱག་ཤག་ལབ་ན། ད་དེ་100%གང་ལྟར་ད་གང་ལྟར་ཨི་རན་གྱི་གང་ལྟར་དཀའ་ངལ་སྐོར་ལ་གྲོས་བསྡུར་100%བྱེད་ཀྱི་རེད། ད་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེ་གི་གྲོས་བསྡུར་དེ་ག་ལ་གང་འཚམ་སྤེལ་ཏེ་ད་ཅིག་གང་ལྟར་དུས་ཚོད་དང་མ་སོང་དུས་ཚོད་རིང་པོ་ཞིག་བཏང་ཅིག་གང་ལྟར་གྲོས་བསྡུར་100%བྱེད་ཀྱི་རེད། ད་ཡིན་ན་དེ་འདྲའི་གང་ལྟར་དུས་ཚོད་རིང་པོ་བཏང་ཅིག་གྲོས་བསྡུར་བྱེད་ཀྱི་ཡོད་པ་ནས་ཡང་དེ་གི་གནད་དོན་དེ་ཡང་ད་ལྟ་ཞི་ཅིན་ཕིང་དང་ག་ཟེར་དེ་སྲིད་འཛིན་ཁྲོམ་གཉིས་བར་ལ་གྲོས་བསྡུར་བྱས་གནད་དོན་དང་གནད་དོན་གལ་ཆེ་ཤོས་དེ་དེ་མ་རེད། གནད་དོན་གལ་ཆེ་ཤོས་དེ་ད་དེ་ད་རྒྱ་ནག་དང་ཨ་རི་གཉིས་བར་གྱི་ད་ཅིག་ཆབ་སྲིད་ཀྱི་འབྲེལ་བ་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་བྱས་ད་རྒྱ་ནག་དང་ཨ་རི་གཉིས་བར་ལ་ད་ཅིག་ཚོང་གི་ཐོག་ནས་གང་ལྟར་དཀའ་ངལ་ཞིག་ཡོད་པ། ད་གང་ལྟར་སྲིད་འཛིན་ཁྲོམ་གྱིས་ད་ཚོང་འབྲེལ་ཞེ་པོ་རྒྱག་ཡ་དང་འབྲེལ་བའི་ཐོག་ནས་གང་ལྟར་ཁོ་གཉིས་བར་ལ་ཚོང་དམག་བཟོ་འདྲ་ཅིག་ག་ལ་གང་འཚམ་ཅིག་ཡོད་པ། འོ་དེར་སོང་ད་དེ་ཚོ་གནད་དོན་གཙོ་བོ་གང་ལྟར་དེ་ཚོ་གང་ལ་གྲོས་བསྡུར་ཞེ་པོ་ཅིག་བྱས་ཡིན་པ་དེ་འདྲ་གང་ལྟར་བས་ད་ལན་ལོ་རིམ་དེ་འདྲ་གང་ལྟར་བས་གསལ་བཤད་འདྲ་བོ་ཅིག་གསལ་བཤད་ཨ་ནི་དེ་མཉམ་དུ་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་གསལ་བོ་གལ་ཆེ་བོ་ཅིག་ག་རེ་ཟེར་བྱས་ལབ་ན། ད་དེ་སྤྱིར་བཏང་ད་ལན་དེ་ད་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་ཞི་ཅིན་ཕིང་དང་ཅིག་ཐུག་འཕྲད་བྱས་ཨ་ནི་ཨི་རན་དེར་ད་ཅིག་གནད་དོན་སྐོར་ལ་གྲོས་བསྡུར་བྱེད་སྐབས་སུ་ད་སྤྱིར་བཏང་དེའི་སྐབས་སུ་སྲིད་འཛིན་ཁྲོམ་ངོས་ནས་ཡང་ཞི་ཅིན་ཕིང་ལ་ཕར་རེ་བ་འདྲ་བོ་ཞུ་ཡ་ཡིན་ནའང་རེད། ཡང་གང་ལྟར་ཞི་ཅིན་ཕིང་གི་རོགས་པ་བཟོ་འདྲ་ཅིག་གང་ལྟར་ལེན་གྱི་ད་རེ་བ་ཡོད་རེད། ག་རེ་ཟེར་ད་གང་ལྟར་ཞི་ཅིན་ཕིང་གི་རོགས་པ་བཟོ་འདྲ་བྱས་བྱས་ཨ་ནི་ད་ད་ལན་ད་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་སེལ་ཡིན་ནའང་རེད། ཡང་མིན་ན་ད་ད་ལྟ་ཟེར་ལ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དེ་ཨ་ནི་ཨི་རན་བཀག་ཡ་དེ་ཡང་སེལ་ཡ་སྒང་ལ་ཞི་ཅིན་ཕིང་གི་རོགས་པ་བཟོ་འདྲ་ཅིག་ལེན་གྱི་དེ་འདྲ་ཡང་གང་ལྟར་བས་ད་ཅིག་གང་ལྟར་ཚོད་དཔག་ཁ་སང་དུ་བྱེད་རོགས། ད་འདི་གང་ལྟར་ཚོད་དཔག་ཡིན་ན་མིན་འདི་ཡང་མིན་འདི་གང་ལྟར་ད་ཅིག་གང་ལྟར་གནད་དོན་སྒང་ལ་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་ཨ་ནི་གསལ་བོ་དེ་ག་རེ་ཟེར་བྱས་ལབ་ན། ད་དེ་དེ་འདྲའི་ཕལ་ཆེར་རོགས་པ་ཅིག་ཕལ་ཆེར་དགོས་ཀྱི་མ་རེད་ལབ། ད་གང་ལྟར་དེ་ལྟར་ཚེ་ལ་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་སེལ་སྒང་ལ་ཨ་ནི་རྒྱ་ནག་གི་རོགས་པ་ཡང་མིན་ན་ཞི་ཅིན་ཕིང་རོགས་པ་ཅིག་གལ་དགོས་ཡ་མ་རེད། ད་འདི་ག་རེ་ཟེར་ན་ད་ལྟ་ཚེ་ལ་གང་ལྟར་ད་སྤྱིར་བཏང་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་དེ་ག་ལ་གང་འཚམ་ད་ཅིག་ལྕགས་སྲིན་པོ་ར་ཡོད་ཡ་ཡ་རེད། དེ་ཡིན་ན་གང་ལྟར་ད་དེ་གི་རྙོག་དྲ་དང་དེའི་དཀའ་ངལ་ད་ལྟའི་ཆར་ཨ་རི་གི་ཁ་ལོ་ད་ཅིག་ཚོད་འཛིན་བྱེད་ཐུབ་པའི་ཡོད་རྒྱུ་ཅིག་གང་ལྟར་ཡང་མིན་ན་ཨ་རི་གི་སྟངས་འཛིན་འོག་ལ་ཡོད་རེད་ཟེར། འོ་དེ་འདྲ་སོང་ཙང་ནི་ཞི་ཅིན་ཕིང་རོགས་པ་དེར་གལ་དགོས་ཡ་མ་རེད་ལབ་ཡང་དེ་འདྲའི་གང་ལྟར་བས་ད་གསལ་བོ་འདྲ་བོ་ཟེར་བྱས། ཡང་དེ་གི་གསལ་བོ་བཟོས་ཏེ་ཡང་ཏོག་ཙམ་ང་ཚོ་ཁ་ལོ་ཆ་སེ་ཏོག་ཙམ་ཡང་འགལ་བ་འདྲ་བོ་ཅིག་ག་རེ་ཆགས་ཟེར། ད་འདི་ད་ལྟ་ཡང་ཁ་སང་དུ་ད་ལྟ་ཨི་རན་གྱི་ཨ་ནི་ཨི་རན་ཁོ་རང་གི་འགྲམ་ལ་ཡོད་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་བོ་སི་ཊྲེཊ་ཧོར་མུ་ཛི་དེ་ དང་པོ་སྒོ་རྒྱག་སྐབས་སུ་དེ་སྐབས་སུ་ཡང་སྲིད་འཛིན་ཁྲོམ་གྱིས་ནས་རྒྱ་ནག་གི་རོགས་པ་ཞིག་དགོས་ཀྱི་ཡོད་པ་ཡང་ག་ད་རྒྱ་ནག་གི་རོགས་པ་བྱས་ན་དེ་རྒྱ་ནག་དེ་སྒོ་ཕྱེ་ཐུབ་ཡ་ལ་རྒྱ་ནག་གི་རོགས་པ་ཞིག་བྱེད་ཐུབ་ཀྱི་ཡོད་པའི་དེ་འདྲའི་སྐད་ཆ་དེ་འདྲ་ཁ་སང་དུ་སྲིད་འཛིན་ཁྲོམ་གྱིས་བཤད་རུ་བ། དེ་ནས་ག་ད་ཁ་སང་དུ་བ་དེ་འདྲ་བཤད་ཀྱི་ཡོད་པ་ནས་ག་ད་ད་ཡང་ག་ད་ད་དེ་རིང་དུ་ཡང་ག་ད་ད་རྒྱ་ནག་གི་ཡིན་ན་རེད། ཡང་མིན་ན་ཞི་ཅིན་ཕིང་གི་རོགས་པ་ཅིག་ཡིན་གཅིག་མཁན་ཅིག་དགོས་ཀྱི་མེད་པའི་དེ་འདྲ་ག་ད་བས་ད་གསལ་བོ་འདྲ་བོ་ཅིག་ཟེར་ཤག་ཨ་ནི་དམིགས་སུ་བཀར་བྱས་ཨ་རི་ལ་དེ་འདྲའི་རོགས་པ་དགོས་ཀྱི་མེད་པ་ཙམ་མ་ཡིན་པ་དེ་འདྲའི་གང་ལྟར་རོགས་པ་ཅིག་རག་གི་མེད་པ་དེ་ཡང་གང་ལྟར་ཨ་རི་གི་མགོ་ཚིག་ཡས་ལ་ད་དེ་ཡང་ལ་ཉེ་དེ་གང་ཚོ་འདིར་ད་ཉམས་ཞིབ་པ་ཚོ་ལ་ཡིན་ག་རེ་ཟེར་ན་ད་དེ་ད་ལྟ་ཟེར་ལ་ནི་ཨི་རན་དང་དེ་ད་ག་ཟེར་དེ་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ད་ག་སྤྱིར་བཏང་གི་འབྲེལ་བ་དེ་གས་མ་རེད་བ། ཨ་ནི་ཁོ་གཉིས་ཀྱི་འབྲེལ་བ་དེ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ strategical relationship ཡང་མིན་ན་ strategical partnership རེད་བ། Strategic ལབ་སྐབས་སུ་འཐབ་ཇུས་རང་བཞིན་ཐོག་ནས་ཁོ་གཉིས་འབྲེལ་བ་ཡིན་ལབ་རེད་བ། ད་འཐབ་ཇུས་རང་བཞིན་ལབ་ཡས་སུ་ལ་ཁོ་ཉི་མ་གཅིག་གཉིས་དང་ཟླ་བ་གཅིག་གཉིས་དང་ལོ་གཅིག་གཉིས་སྐད་ཆ་བཤད་ཡས་མ་རེད་བ། ད་དེ་ལོ་མང་པོ་དུས་ཚོད་མང་པོ་ལ་གང་ལྟར་ཕྱོགས་གཉིས་ཆ་ལ་ཕན་ཐོགས་ཕྱོགས་གཉིས་ཆ་ལ་གང་ལྟར་ཅིག་དགོས་མཁོ་ཡོད་ཐོག་ནས་གང་ལྟར་ད་འབྲེལ་བ་བཤད་དུས་ལ་འཐབ་ཇུས་རང་བཞིན་ལབ་ཡོད་རེད། འོ་དེ་འདྲ་སོང་ཙང་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཛི་རལ་ཁོ་ཚོ་གསུམ་བར་གྱི་རྙོག་དྲ་ཆུང་ཆུང་ཞིག་ལ་བརྟེན་བྱས་ཨ་ནི་རྒྱ་ནག་ངོས་ནས་ཨ་རི་མཉམ་དུ་ཕྱོགས་འགྲོ་ཡ་དེ་འདྲ་བྱེད་མ་རེད། ག་རེ་ཟེར་ན། རྒྱ་ནག་དང་ཨི་རན་གཉིས་བར་གྱི་འབྲེལ་བ་དེ་འཐབ་ཇུས་རང་བཞིན་དང་ཡང་མིན་ན་ཁོ་ཕུགས་རྒྱང་རིང་པོ་འགྲོ་སོང་ཙང་ཁོ་མ་འོངས་པ་བསམ་བློ་བཏང་དགོས་སོང་ཙང་ཨ་ནི་གང་ལྟར་ད་ལན་རྒྱ་ནག་གིས་གང་ལྟར་ཅིག་ཨ་རི་གསར་པ་ནང་ལྟར་ཅིག་ད་ཆབ་སྲིད་སྒང་ནས་ཆབ་སྲིད་ཀྱི་ལངས་ཕྱོགས་ཡིན་ན་རེད། ཡང་མིན་གང་ལྟར་ད་གང་ཅིའི་ཐད་ནས་གང་ལྟར་རོགས་པ་ཅིག་གལ་ཆེ་གི་མ་རེད་ཟེར་དེ་འདྲའི་གང་ལྟར་བས་ཚོད་དཔག་བྱེད་འདུག་ད་དེ་ཚོད་དཔག་བྱེད་པ་ནང་ལྟར་གང་ལྟར་ཨ་རི་ལ་དེ་འདྲའི་གང་ལྟར་རོགས་པ་ཅིག་དགོས་ཀྱི་མེད་ཡོད་དེ་འདྲ་ཡང་གང་ལྟར་གསལ་བོ་འགྲོ་འདི་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་ཟེར། ཨ་ནི་ད་དེ་མཉམ་དུ་ད་ལྟ་སྲིད་འཛིན་ཁྲོམ་ལ་ད་དྲི་བ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ག་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་ལས་སླ་པོ་གང་ལྟར་ད་ཅིག་གས་སེལ་ཐུབ་ཀྱི་མི་འདུག་བ། ད་དེ་ཡང་ཅིག་དང་ཞི་དྲག་གཉིས་ཆར་གྱི་ཐོག་ནས་དཀའ་ངལ་དེ་སེལ་གྱི་ཐབས་ཤེས་བྱས་བྱས་རེད། དེ་ཡིན་ན་དཀའ་ངལ་ད་རུང་སེལ་ཐུབ་ཀྱི་མི་འདུག་བ། ད་དཀའ་ངལ་སེལ་ཐུབ་ཀྱི་མི་འདུག་ལབ་ཡ་ཤུགས་ལ་ད་ཅིག་དང་ད་ལྟའི་ཆར་ཁོ་གཉིས་ཕན་ཚུན་བར་ལ་ད་གཏོར་སྐྱོན་དང་ད་གང་ལྟར་ཕན་ཚུན་བར་ལ་ད་ཅིག་དམག་སོར་ད་གས་རྒྱག་གི་ཡོད་མ་རེད། དེ་ཡིན་ན་གང་ལྟར་དཔལ་འབྱོར་ཐོག་ནས་ག་ལ་གང་ས་དམག་ཞིག་བརྒྱབ་དེ་རོ། དེ་ག་རེ་ཟེར་ན་ཨི་རན་གྱི་འགྲམ་སུ་ལ་རྒྱུ་ཨ་ནི་རྒྱལ་སྤྱིའི་མཚོ་ལམ་གལ་ཆེ་Strait of Hormuz བཀག་བཞག་རོ། དེ་བཀག་བསྟན་བྱ་ད་དེ་གི་གང་ལྟར་དཀའ་ངལ་དེ་གང་ལྟར་དཔལ་འབྱོར་ཐོག་ནས་ད་འཛམ་གླིང་རྒྱལ་སྤྱི་རྒྱལ་སྤྱི་ཙམ་མ་ཡིན་པ་ཨ་རི་དང་ཨི་རན་ལ་དཀའ་ངལ་ཞེ་པོ་འདྲ་བོ། ད་དེ་འདྲའི་གང་ལྟར་གནད་འགག་དེ་ལ་གཞིགས་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆར་གང་ལྟར་དེ་དཀའ་ངལ་ཚོ་བརྟེན་བྱས་ཨ་ནི་ཨ་རི་གི་དཔལ་འབྱོར་ལ་གང་ལྟར་བས་ད་ཅིག་དཀའ་ངལ་འཕྲད་ཀྱི་ཡོད་མ། གང་ལྟར་ཨ་རིའི་དཔལ་འབྱོར་ལ་གང་ལྟར་བས་ད་ཅིག་ཁོ་ཤུགས་རྐྱེན་སླེབས་འདུག་འོ་དེ་འདྲའི་གང་ལྟར་ཤུགས་རྐྱེན་སླེབས་ཚུལ་སྒང་ལ་ནི་སྲིད་འཛིན་ཁྲོམ་ལ་ད་ཅིག་ད་དེ་དཀའ་ངལ་སེལ་གྱི་འཆར་གཞི་ཡོད་དང་མེད། ཡང་མིན་ན་དམིགས་སུ་བཀར་བྱས་ད་ད་ལན་ད་ལྟ་ག་རེ་ཟེར་དེ་ཞི་ཅིན་ཕིང་དང་ཐུག་བྱས་དེ་འདྲའི་གང་ལྟར་འབྲེལ་གཏུག་བྱེད་སྟངས་དེ་ཚོ་ནང་ལ་ད་ཨ་རི་གི་དཔལ་འབྱོར་དཀའ་ངལ་ཚོ་སྒང་ལ་ཡང་ཁ་ལོ་ད་ཅིག་དེ་ཚོ་ལ་བསམ་བློ་ཞིག་བཏང་བྱས་ཡང་འབྲེལ་གཏུག་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེ་འདྲའི་གང་ལྟར་བས་ད་དྲི་བ་དྲིས་སྐབས་སུ་ཨ་ནི་སྲིད་འཛིན་ཁྲོམ་གྱིས་ལན་ག་རེ་བརྒྱབ་འདུག་ལབ་ན། ད་དེ་གང་ལྟར་ད་ཅིག་ད་ལྟ་ཚེ་ལ་ཨ་རི་དང་ཨི་རན་གཉིས་གང་ལྟར་དཀའ་ངལ་ཅིག་སེལ་ཨ་ནི་དེ་དཀའ་ངལ་དེ་སེལ་ཡའི་ཆེད་དུ་གང་ལྟར་རྒྱ་ནག་དང་གང་ལྟར་ཞི་ཅིན་ཕིང་ཁོ་ཚོ་མཉམ་དུ་འབྲེལ་གཏུག་བྱེད་སྐབས་སུ་སྲིད་འཛིན་ཁྲོམ་གྱིས་དང་པོ་བས་འདིར་དེ་ཚ་དང་པོ་གང་ལྟར་བས་བསམ་བློ་བཏང་ས་དེ་ཨ་ནི་ཨ་རི་གི་དཔལ་འབྱོར་དེ་གལ་མ་རེད་ལབ་རེད། དེ་ལས་དང་པོ་གལ་ཆེ་འདིར་ས་དེ་ཨ་ནི་ཨི་རན་ལ་ནི་རྒྱལ་ཁབ་དེ་རྡུལ་ཕྲན་མཚོན་ཆ་མ་བཟོ་ཡ་དེ་ད་གང་ལྟར་ད་ག་ལ་ང་ཚོ་འདིར་ས་དང་པོ་ཡང་མིན་ན་གང་ལྟར་བས་ད་ཅིག་དོ་སྣང་བྱེད་ས་དང་པོ་དེ་ཡིན་པའི་དེ་ཡང་གསལ་བོ་ཅིག་སྲིད་འཛིན་ཁྲོམ་གྱིས་བཤད། ད་དེ་ཤུགས་ལ་རྡོག་རྡོག་སྲིད་འཛིན་ཁྲོམ་གྱིས་རྣམ་འགྱུར་དེ་ག་རེ་བསྟན་གྱི་ལབ་ན། ད་དེ་ད་སྤྱིར་བཏང་ད་ལན་ད་ལྟ་ཨ་རི་ཨི་རན་ཁོང་ཚོ་གསུམ་བར་གྱི་ཨ་རི་དང་ཨི་རན་ཨི་ཛི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་ལ་བརྟེན་བྱས་ཨ་རི་ལ་དཔལ་འབྱོར་དཀའ་ངལ་ཞིག་ད་འཕྲད་ཀྱི་རེད་བ། དཔལ་འབྱོར་གྱི་གྱོང་གུན་ཞིག་རག་གི་རེད་བ། ད་ནི་དེ་གི་གྱོང་གུན་དེ་ཁོ་དུས་ཚོད་ཐུང་ཐུང་གི་གྱོང་གུན་ཞིག་རེད། དེ་ཙམ་མ་ཡིན་པ་དེ་གི་གྱོང་གུན་དེ་ཡང་ཁོ་དམག་འཁྲུག་དེ་མཇུག་སྒྲིལ་ཚར་རྗེས་ཡ་གྱོང་གུན་གུན་གསབ་བྱས་ཡིན་ན་ཡང་དེ་དཀའ་ངལ་དེ་ནི་ཡ་ཐར་ཡ་གི་ཡང་དེ་རེ་བ་ག་ཐར་ཐར་ཡ་གཏན་འཁེལ་རེད་བ། འོ་དེ་འདྲ་ཡིན་ན་ད་ཡིན་ན་ཡང་གལ་སྲིད་ཨི་རན་འདྲ་བོ་རྒྱལ་ཁབ་དེ་ལ་རྡུལ་ཕྲན་མཚོན་ཆ་ཅིག་རག་ཡ་དང་ཁོ་ཚོ་རྡུལ་ཕྲན་མཚོན་ཆ་བཟོས་ཚར་ན་ད་ཚར་ལབ། ད་དེ་རྦད་དེ་ཁོ་ལོ་གཅིག་གཉིས་དང་ཟླ་བ་གཅིག་གཉིས་ཀྱི་དཀའ་ངལ་ཙམ་མ་ཡིན་པ་རྦད་དེ་ད་ཁོ་རང་ལོ་རབས་ནས་ལོ་རབས་དུས་རབས་དུས་རབས་གང་ལྟར་དཀའ་ངལ་འཕྲད་དེ་འདྲའི་གནད་འགག་དེར་ཆགས་སོང་། འོ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་ཨ་རི་གི་དཔལ་འབྱོར་གྱི་གྱོང་གུན་འདི་ལས་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་བ་དེ་གལ་ཆེ་རེད། འོ་དེ་འདྲ་སོང་ཙང་དེའི་སྒང་ལ་གང་ལྟར་དོ་སྣང་ཞེ་པོ་ཅིག་བྱས་ཡིན་པའི་དེ་འདྲའི་གང་ལྟར་ཁོ་རང་དཔེ་གསལ་བོ་ཅིག་ཟེར་བཞག་འོ་ད་དེ་ཤུགས་ལ་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཡིན་ནའང་རེད། ཡང་གང་ལྟར་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ད་གང་ལྟར་ཨི་རན་གྱི་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཉེན་ཁ་དེ་གིས་གང་ལྟར་ད་ཁོང་ཚོ་ལ་གང་ལྟར་དཔེ་སེམས་འཚབ་ཅིག་བཟོ་ཡས་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ཨ་རི་དང་ཨི་རན་ཨ་རི་དང་ཨི་ཛི་རལ་ངོས་ནས་ཨ་ནི་ཨི་རན་ལ་ཕར་དྲག་རྒོལ་བྱེད་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་ཡིན་ལབ་རོ། གང་ལྟར་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ས་ནི་གལ་སྲིད་རྡུལ་ཕྲན་མཚོན་ཆ་བཟོ་བ་ཡིན་ན་ཨ་ནི་ད་དེའི་གང་ལྟར་མ་འོངས་པ་ཨ་རི་དང་ཨི་ཛི་རལ་ལ་རྦད་དེ་ཉེན་ཁ་ཞེ་པོ་ཅིག་བཟོ་ས་འདུག་ལབ་ནས་དེ་འདྲའི་གང་ལྟར་རྒྱུ་མཚན་ཅིག་སྤྲད་ནས་དྲག་རྒོལ་དེ་བྱས་རོ་བ། ད་ སྤྱིར་བཏང་ད་རྡུལ་ཕྲན་མཚོན་ཆ་བཟོ་ཡག་དེ་འདྲ་ཉེན་ཁ་ཡོད་དང་མེད། ཡང་མེད་ན་རྡུལ་ཕྲན་མཚོན་ཆ་བཟོས་བྱས་ཨ་རི་དང་ཨི་ཟི་རལ་ལ་དེ་འདྲ་གི་ཉེན་ཁ་ཞེ་པོ་ཞིག་སྤྲད་ཀྱི་ཡོད། དེ་འདྲ་ག་འདྲ་དཔང་རྟགས་སུ་ད་གལ་གསལ་པོ་བསྟན་ཡོད་མ་རེད་བ། ཅི་དཔང་རྟགས་གསལ་པོ་བསྟན་མེད་པ་ཙམ་མ་ཡིན་པ་ཉམས་ཞིབ་པ་ལ་མང་པོ་ལབ་ཡ་བྱས་ན་དེ་འདྲ་རང་ད་མ་རེད་ཤག་ལོ། ད་ཨ་རི་དང་ཨི་ཟི་རལ་གྱི་བཤད་པ་ནང་ལྟར་དེ་འདྲ་ཉེན་ཁ་ད་ལྟ་ཚུལ་ལ་གལ་མེད་པ། དེ་ཙམ་མ་ཡིན་པ་ཨི་རན་གྱི་ནས་རྡུལ་ཕྲན་མཚོན་ཆ་རྦད་དེ་བཟོ་ཡོད། དེ་འདྲའི་དཔང་རྟགས་དེར་གལ་བསྟན་ཡོད་མ་རེད་བ། དེ་ཡིན་ན་ག་ད་ཁོང་ཚོ་གི་རྒྱུ་མཚན་དེ་འདྲ་ཅིག་བསྟན་ཏེ། རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་བྱས་ད་ལན་དམག་འཁྲུག་དེ་འགོ་བཙུགས་རེད་བ། རེད་བ། ད་ཡིན་ན་དེའི་སྐབས་སུ་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ད་ཉེན་ཁ་དང་ད་རྡུལ་ཕྲན་མཚོན་ཆ་བཟོས་བྱས་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་དེ་རྦད་དེ་ག་ཚོད་དངོས་གནས་ཚུལ་ཡིན་ན་མིན་ན། ད་ད་ལྟའི་ཆར་ད་དེ་དངོས་གནས་ཚུལ་ཆགས་ཡོང་གི་འདུག་བ། ད་དེ་དངོས་གནས་ཚུལ་ཆགས་ཡོང་གི་ཡོད་པ་དེ་ད་དེ་ང་ཚོ་ཁོ་ད་ད་ལན་གྱི་དམག་འཁྲུག་དེ་འཕེལ་རིམ་དེ་གི་ཁྲོད་ནས་ད་གང་ལྟར་ཕིག་ན་འགྱུར་བ་ཞེད་སྣང་ཚ་ཤོས་ཅིག་ག་རེ་རེད་ཟེར་ན། ད་དེ་དམག་འཁྲུག་དེ་འགོ་མ་ཚུགས་སྔོན་ལ་རྡུལ་ཕྲན་མཚོན་ཆ་ལབ་མཁན་དེ་ཨི་རན་ལ་ག་ཚོད་གལ་ཆེ་བོ་ཡིན། ད་ཨ་ནི་དམག་འཁྲུག་དེ་འགོ་བཙུགས་ཚར་རྗེས་ནས་རྡུལ་ཕྲན་མཚོན་ཆ་དེ་ཨི་རན་ལ་ག་ཚོད་གལ་ཆེ་བོ་ཡིན་མིན་དེ་རྦད་དེ་ལོགས་ཀ་ཞེ་པོ་ཆགས་སོང་ང་། ད་སྤྱིར་བཏང་དམག་འཁྲུག་དེ་འགོ་མ་ཚུགས་སྔོན་ལ་རྡུལ་ཕྲན་མཚོན་ཆ་ཨི་རན་ལ་ཡོད་ན་དེ་ཕན་ཐོགས་པ་དང་ཨི་རན་དེ་གལ་ཆེ་བོ་རེད་དེ། ཡིན་ན་ཡང་རྦད་དེ་ཞེ་པོ་དེར་ད་ཧང་སང་ད་རྦད་དེ་ཧང་སང་དེར་མ་རེད། དེ་འདྲ་མིན་པ་སོང་ཙང་ཨི་རན་གྱིས་ད་ལྟ་བར་དུ་ཟེར་ཡ་མ་རེད་བ། ད་ཡིན་ན་ད་ལན་དམག་འཁྲུག་དེ་འགོ་བཙུགས་ཚར་རྗེས་ད་དེ་ཞེ་པོ་ཞིག་གནད་འགག་ཆགས་སོང་བ། ད་རྡུལ་ཕྲན་མཚོན་ཆ་དགོས་ཡ་དེ་ཞེ་པོ་ཆགས། འོ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས། ད་དེ་ཁ་ཚ་ད་ངས་དམག་འཁྲུག་དེ་འགོ་བཙུགས་ཚར་རྗེས་ནས་ཨ་ནི་ཨི་རན་ལ་རྡུལ་ཕྲན་མཚོན་ཆ་དེ་ཞེ་པོ་གལ་ཆེ་བོ་ཆགས་ཀྱི་ཡོད་པ་དེ། ད་དེ་ངས་འགྲེལ་བརྗོད་ང་ཚོ་འགོ་ཚུགས་རོགས། དེར་སོང་ད་གང་ལྟར་དེ་འདྲའི་གནད་འགག་ཅིག་ལ་གཞིགས་བྱས་ད་གང་ལྟར་དེ་ཆར་ཨི་རན་གྱི་ནས་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཉེན་ཁ་ཡོད། ཉེན་ཁ་ཙམ་མ་ཡིན་པ་དེ་ལ་བརྟེན་བྱས་གང་ལྟར་ཨ་རི་ག་རེ་སྲིད་འཛིན་ཌོ་ནལ་ཊམ་ལ་དམིགས་བསལ་དེ་འདྲའི་གང་ལྟར་བས་ད་ཅིག་སེམས་འཚབ་ཅིག་སླེབས་ཀྱི་ཡོད། དེ་འདྲའི་གནས་སྟངས་རེད་བྱས། ད་དཔེར་ན་སྲིད་འཛིན་ཊམ་ལ་དེ་འདྲའི་གི་སེམས་འཚབ་དང་དེའི་གང་ལྟར་ན་ཚ་ཅིག་བཟོ་གི་ཡོད་པ་ལ་བརྟེན་བྱས་ཁ་སང་ཚེས་11་ཉིན་ཚོ་ལ་ཨི་རན་ངོས་ནས་ཚུར་ཨ་རི་ལ་འབོད་ཤུགས་ཤུགས་ཤིག་དང་འབོད་ཤུགས་ཤིག་དང་ད་ག་སེ་ད་ལྟ་ཡང་ག་ཟེར་དེ་ཨ་རི་དང་ཨི་ཟི་རལ་ངོས་ནས་ཡང་བསྐྱར་ཚུར་ཨི་རན་ལ་གང་ལྟར་འགོ་ནས་དྲག་རྒོལ་རེ་བྱས་པ་ན། དེའི་སྐབས་སུ་ང་ཚོ་ངོས་ནས་དེ་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་འབྲེལ་བའི་གང་ལྟར་རྫས་དེ་90%་བར་དུ་བསགས་ཀྱི་ཡིན་ད་ལབ་ནས་དེ་འདྲ་སྐད་ཆ་བཤད་ཀྱི་འདུག་ད་90%་བར་དུ་བསགས་ཀྱི་ཡིན་ལབ་ཤུལ་ལ་རྡུལ་ཕྲན་མཚོན་ཆ་བཟོ་གི་ཡིན་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ད་འདི་གང་ལྟར་ན་ཚ་ཅིག་བཟོ་ཡི་ཡོད་སོང་ཙང་ག་ད་དེ་ཆ་ལ་སྲིད་འཛིན་ཊམ་ངོས་ནས་གང་ལྟར་དེའི་སྒང་ལ་ཞེ་པོ་ཅིག་སེམས་འཚབ་བྱེད་ཀྱི་ད་གནས་སྟངས་འདྲ་བོ་ཅིག་རེད། དེ་ཕྱི་ད་དེ་མ་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ལབ་ན། ད་འདི་ག་ཟེར་དེ། ད་ཁ་སང་ཚེས་ད་ལྟ་12་ཉིན་ཚོ་ལ་ནི་ད་ཨི་རན་ཕྱི་སྲིད་ལས་ཁུངས་དེར་ད་ཅིག་མགྲིན་ཚབ་པ་དེ་ངོས་ནས་ད་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་སྒང་ལ་གང་ལྟར་བས་ད་ཅིག་འགྲེལ་བརྗོད་འདྲ་བོ་ཅིག་ག་རེ་བྱས་ལབ་ན། དེ་གང་ལྟར་དེ་གི་དམག་འཁྲུག་དེ་གང་ལྟར་ཡོང་སྟངས་དེ། དམག་འཁྲུག་དེ་གང་ལྟར་བྱུང་བའི་རྒྱུ་རྐྱེན་བརྗོད་ད་དེ་གི་རྒྱུ་རྐྱེན་འདྲ་བོ་དེ་ལ་ཆ་མཚོན་པ་ན་རྒྱུ་རྐྱེན་གཉིས་ཆགས་ཀྱི་རེད། རྒྱུ་རྐྱེན་དང་པོ་དེ་ད་དེ་གང་ལྟར་བས་དེ་ཨ་རི་དང་ཨི་ཟི་རལ་གྱི་ད་ཅིག་གནས་ཚུལ་རྫུན་མ་བཟོ་ཡ་ཡིན་ན་རེད། ཡང་མ་གང་ལྟར་ཁོ་གཉིས་ངོས་ནས་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་མ་ཡིན་པ་ཅིག་ཡིན་པ་ཟེར་ནས་ཨ་ནི་ཚུར་ཨི་རན་ལ་ད་གང་ལྟར་བརྙས་བཅོས་བཏང་ཡ་བཟོ་ཡ་ཡང་མ་ཚུར་དྲག་རྒོལ་བྱེད་རྒྱུ་རེད། ད་དེ་གང་ལྟར་གནས་ཚུལ་རྫུན་མ་བཟོ་ཡ་ཡིན་ན་རེད། གང་ལྟར་ཡིན་པ་ཅིག་མ་ཡིན་པ་དེ་ཡིན་པ་བཟོས་ཏེ་དེ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་དང་ཨ་ནི་བས་རྡུལ་ཕྲན་མཚོན་ཆ་གི་ཉེན་ཁ་ཞེ་པོ་སྤྲད་ཡོད་དེ། དེ་ཚོ་ཉེན་ཁ་མེད་བཞིན་དུ་ཨ་ནི་ཁོ་ཚོ་ཡོད་པ་ཅིག་ཟེར་བྱས་དྲག་རྒོལ་བྱས། དེར་སོང་ཙང་རྒྱུ་རྐྱེན་དེ་གཅིག་དེ་ཆགས་རེད། རྒྱུ་རྐྱེན་གཉིས་པ་ད་དེ་གང་ལྟར་ཨི་རན་འདྲ་བོ་གི་ད་རྒྱལ་ཁབ་དེ་ཡིན་ན་ཡང་མ་དེ་གི་མི་རིགས་དེ་ཁོ་ད་ག་སེ་ལས་སླ་བོ་ལ་རྩ་མེད་བཟོ་ཆོག་ཆོག་དང་ལས་སླ་བོ་ལ་མགོ་སྒུར་མཁན་དེ་འདྲ་གང་ཡང་མ་རེད་ཟེར། དེ་གི་མི་རིགས་དེ་གང་ལྟར་ཚུར་བརྙས་བཅོས་དང་ཚུར་གང་ལྟར་ཅིག་གང་ལྟར་དཀའ་ངལ་སྤྲད་མཁན་དེ་དེ་ལ་ཕར་གང་ལྟར་རྒོལ་ལན་སྤྲད་མཁན་དེ་འདྲ་གང་ལྟར་སྤོབས་པ་ཡོད་རྒྱུ་གི་མི་རིགས་ཆགས་ཡོད་ཟེར། འོ་དེ་འདྲའི་གང་ལྟར་ད་རྒྱུ་རྐྱེན་གཉིས་པ་ཅིག་ད་ད་ལས་གང་ལྟར་དམག་འཁྲུག་དེ་བྱུང་བ་ལ་རྡོག་རྡོག་བཤད་ན་དང་པོ་ཨ་རི་དང་ཨི་ཟི་རལ་གྱི་རྒྱུ་མཚན་འདྲ་མ་ཆགས་དམག་དེ་རྒྱག་ཟེར། དེ་མཉམ་དུ་ག་ཚོད་ཡང་ཨི་རན་མགོ་བཏགས་ཞུས་པ་ན་མགོ་བཏགས་ཞུས་ལབ་རེད་ཡང་གང་ལྟར་ཅིག་ཨ་རི་དང་ཨི་ཟི་རལ་གྱི་ཆ་རྐྱེན་བལྟས་པ་ནང་ལྟར་གྱི་ཨི་རན་གྱི་ད་ག་རང་ཁས་ལེན་བྱས་ན་དམག་འཁྲུག་དེ་གས་རྒྱག་གས་ཡ་མ་རེད། ད་ཡིན་ན་ཨི་རན་དེ་འདྲ་མ་རེད་ཟེར། དེ་འདྲ་སོང་ཙང་ནི་གང་ལྟར་ད་ལས་ཀྱི་ད་དམག་འཁྲུག་དེ་བྱུང་བ་རེད་ལབ་འདི་རེད། ཡང་གང་ལྟར་བས་ཁོ་ཡི་འགྲེལ་བརྗོད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་དེ་ད་ཚེས་དེ་ད་12་ཉིན་ཚོ་ལ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གི་དེ་ད་ཅིག་དེ་ད་སྤྱི་ཚོགས་དྲ་རྒྱ་ཡིན་ད་ཊུ་རུཐ་སོ་ཤལ་ལབ་མཁན་ཅིག་ད་དེ་དེ་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་ཡང་སྲིད་འཛིན་ཊམ་ངོས་ནས་ག་ལ་ད་ཅིག་ཡི་གེ་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལས་དེ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ད་དེ་དེ་ད་དམག་འཁྲུག་དེ་ཡི་ག་ལ་ད་ཅིག་ག་ལ་ད་གནས་སྟངས་ཡིན་ན་ཡང་ག་ད་དམག་འཁྲུག་འདི་སྒང་ལ་ཉམས་ཞིབ་བྱེད་མཁན་ཡིན་ན་རེད། ཡང་མ་ག་ལ་ད་ཅིག་གང་ལྟར་ཉམས་ཞིབ་བྱེད་མཁན་ཚོ་གང་ལྟར་འགྲེལ་བཤད་ལོགས་ཀ་མང་པོ་ཞེ་པོ་ཞིག་སླེབས་ཡོད་དོ། གང་ལྟར་ཉམས་ཞིབ་བྱེད་མཁན་ཚང་མ་གི་འགྲེལ་བཤད་གཅིག་ལྟར་ཡོང་གི་མ་ ཡོང་གི་མ་ཡོང་བ་ཙམ་མ་ཡིན་པ་གང་ལྟར་ཚང་མ་གི་འགྲེལ་བཤད་ལོགས་ཀ་ཞེ་པོ་རྒྱག་དང་ཉམས་ཞིབ་པ་ཙམ་མ་ཡིན་པ་གསར་ཁང་དེ་ཚོ་ནང་ལ་གང་ལྟར་ད་ཅིག་གནས་ཚུལ་འདྲ་མ་འདྲ་མང་པོ་ཞེ་པོ་ཞིག་ཐོན་གྱི་འདུག་འོ་ད་དེ་ད་ལྟ་གནས་ཚུལ་ཐོན་སོང་ནང་ལ་གནས་ཚུལ་ག་ལ་གང་འཚམ་ཅིག་རྦད་དེ་ག་རེ་རེད་འདུག་ལབ་ན་ད་དེ་ད་ལན་དམག་འཁྲུག་ནང་ལ་ཨ་ནི་ཨི་རན་ལ་རྒྱལ་ཁ་ཞེ་པོ་ཞིག་ཐོབ་ཀྱི་ཡོད་བ། ཡང་མིན་ན་ག་འོ་ད་ཅིག་གང་ལྟར་ཨི་རན་ལ་གང་ལྟར་ཨི་རན་ངོས་ནས་ཨ་རི་དང་ཨི་ཟི་རལ་ལ་ཚུར་རྦད་དེ་གང་ལྟར་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད། ཡང་མིན་གང་ལྟར་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་དེ་བརླག་ཁེལ་གྱི་མི་འདུག་དེ་འདྲའི་གང་ལྟར་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་གྱི་འདུག་ཨ་ནི་གནས་ཚུལ་དེ་ཚང་མ་ཉམས་ཞིབ་པ་མང་པོ་ཞིག་དེ་འདྲའི་གང་ལྟར་ཁོ་ཚོ་འགྲེལ་བརྗོད་བྱེད་ཀྱི་འདུག་གང་ལྟར་ད་ལན་དེ་འདྲ་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་རྦད་དེ་དམག་རྒྱག་ཡ་དེ་རྦད་དེ་གང་ལྟར་ཅིག་དང་པོ་རང་ནས་རྦད་དེ་ཐབས་ཇུས་ནོར་ནས་དམག་རྒྱག་རེད། དང་པོ་རང་ནས་གང་ལྟར་ཅིག་ཨི་རན་གྱི་སྟོབས་ཤུགས་དེ་ཧ་མ་གོ་བའི་ཐོག་ནས་རྦད་དེ་ད་མཐོང་ཆུང་འདྲ་བྱས་ནས་དམག་རྒྱག་ནས་དེ་འདྲའི་འགྲེལ་བརྗོད་བྱེད་མཁན་མང་པོ་ཞེ་པོ་བྱུང་སོང་བ། ད་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་བར་དུ་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་དེ་ཏག་ཏག་ཅིག་གས་བཟོ་ཐུབ་མེད་པ། ཡང་མིན་གང་ལྟར་རྒྱལ་ཁ་གས་ཐོབ་ཡོད་མ་རེད། དཔེར་ན་རྒྱལ་ཁ་ཐོབ་མེད་པ་དེ་ད་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་དམག་རྒྱག་གི་དམིགས་ཡུལ་གཙོ་བོ་དེ་ཨི་རན་གྱི་གཞུང་དེ་འགྱུར་བ་བཏང་། ཡིན་ན་གཞུང་ད་རུང་དེ་ད་གས་འགྱུར་བ་བཏང་ཐུབ་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་སྟེ་སྲིད་འཛིན་ཁྲོམ་གྱི་ངོས་ནས་སྲིད་འཛིན་ཁྲོམ་ངོས་ནས་ག་དུས་ནས་ག་ལབ་ཟེར་ན་ད་དེ་ག་ད་ལན་ད་ལྟ་དམག་འཁྲུག་ནང་ལ་ནི་ཨ་རི་གི་ངོས་ནས་ཨི་རན་གྱི་མཁའ་དམག་དང་མཚོ་དམག་དང་ད་གང་ལྟར་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མཐོ་རིམ་འགོ་ཁྲིད་ཚང་མ་མེད་པ་བཟོས་ལབ་ཀྱི་རེད་བ། འོ་ད་དེ་འདྲ་ཟེར་བ་ན་གང་ལྟར་དེ་ཚོ་གང་ལྟར་ངས་གནས་ཚུལ་གང་ལྟར་གང་ལྟར་ད་ཅིག་ཁྱད་པར་ཅིག་གས་བཟོ་ཐུབ་མེད། དེ་རིང་ཉམས་ཞིབ་བྱས་ན་དེ་རིང་གནས་ཚུལ་མང་པོ་ཞེ་པོ་ཞིག་གསར་ཁང་དུ་འོ་ད་དེ་དེ་ཚོ་ལ་ནི་སྲིད་འཛིན་ཁྲོམ་ག་ལ་ཟེར་ན་ད་དེ་གང་ལྟར་ཉམས་ཞིབ་བྱེད་མཁན་ཚོ་ཡིན་ནའང་རེད། ཡང་མིན་དེ་གང་ལྟར་ད་དེ་འདྲའི་གང་ལྟར་གནས་ཚུལ་སྟོན་མཁན་གྱི་གསར་ཁང་ཚོ་རྦད་དེ་རྒྱལ་ཚོང་པའི་ལས་ཀ་ཞིག་བཏང་རེད། ག་རེ་ཟེར་ན་ཁོ་ཚོ་གི་གནས་ཚུལ་སྟོན་རྒྱུ་དང་གང་ལྟར་ཁོ་ཚོ་ཉམས་ཞིབ་བྱ་རྒྱུ་མང་ཆེ་བ་ཅིག་རྫུན་མ། ཨ་ནི་མང་ཆེ་བ་རྫུན་མ་ཙམ་མ་ཡིན་པ་ད་ག་མང་ཆེ་བ་ད་ག་སེ་རྦད་དེ་བཟོས་བཞག་རྒྱུ་དེ་རེད། དེ་མ་གཏོགས་གང་ལྟར་ད་ལན་ད་ལྟ་དམག་འཁྲུག་ནང་ལ་བརྒྱ་ཆ་100་ཨི་རན་ལ་ཕམ་ཁ་ཞེ་པོ་ཅིག་རག་ཡོད་པ། ཡང་མིན་ན་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ཏག་ཏག་བཟོས་ཡོད་རེད། ཏག་ཏག་བཟོས་པ་དཔེར་ན་ད་དམག་འཁྲུག་འགོ་བཙུགས་པ་ནས་བཟུང་ལབ་པ་ནང་ལྟར་གྱི་ད་ད་རུང་ད་སྲིད་འཛིན་ཁྲོམ་ངོས་ནས་ག་རེ་ཟེར་བ་ཟེར་ད་འདི་ག་ད་ལན་ད་ལྟ་དམག་འཁྲུག་ནང་ལ་ཨི་རན་གྱི་མཁའ་དམག་དང་མཚོ་དམག་དང་ཨ་ནི་ཨི་རན་འགོ་ཁྲིད་ཚང་མ་མེད་པ་བཟོས་རེད། འོ་དེ་འདྲ་སོང་ཙང་ད་ལན་ཁོང་ཚོ་ལ་ཕམ་ཁ་ཞེ་པོ་སྤྲད། ད་ནི་དེ་རིང་ཕམ་ཁ་སྤྲད་ཡོད་ཀྱིན་ཡོད་ཀྱིན་ལ་ད་རུང་གསར་ཁང་སུ་ན་ལ་ཨི་རན་ལ་རྒྱལ་ཁ་ཐོབ་ཀྱི་ཡོད་པ་དང་ཨ་ནི་ཨི་རན་ཞེ་པོ་བྱེད་ཀྱི་ལབ་མཁན་དེ་ཚོ་རྦད་དེ་གནས་ཚུལ་རྫུན་མ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ཁོང་ཚོས་དེ་འདྲའི་གནས་ཚུལ་བཀྲམ་མེད་ཚུལ་ངོས་ནས་ཨ་ནི་ཨི་རན་ལ་ཕར་རྦད་དེ་ཁ་ལོ་ད་ཅིག་ད་ལྟ་མ་སོང་ད་ལོགས་ཀ་བཏང་ཡོད་ད་ག་ད་ཟེར་ན་ད་དེ་ཡང་ཁོང་ཚོ་ལ་རྦད་དེ་རེ་བ་ཅིག་ཡོད་པ་ཟེར་བ། ཨ་ནི་ཁོང་ཚོ་ཅིག་བྱེད་ཀྱི་ཡོད་དེ་འདྲའི་ཁོང་ཚོ་ལ་སེམས་ཤུགས་སྤར་ཡག་དེ་འདྲའི་གནད་འགག་དང་ཆགས་ཡོད་ཟེར། འོ་དེ་འདྲ་སོང་ཙང་དེ་ཚོ་གང་ལྟར་བྱེད་མཁན་རིགས་ཚང་མ་རྒྱལ་ཚོང་པ་དང་ཡང་མིན་ན་ཨ་རི་ལབ་མཁན་གྱི་རྒྱལ་ཁབ་ལ་ད་ཚུར་ཁ་ལོ་ད་ཅིག་ངོ་རྒོལ་བྱེད་མཁན། ཨ་ནི་ཨ་རི་རྒྱལ་ཁབ་ལ་གང་ལྟར་ཕར་ད་ཅིག་ཁ་ལོ་ད་ཅིག་ཁ་གཏད་བཅག་མཁན་དེ་འདྲའི་གང་ལྟར་གསར་ཁང་དང་དེ་འདྲ་ཡིན་པས། ཡང་དེ་འདྲའི་གང་ལྟར་ཕར་སྐྱོན་བརྗོད་འདྲ་བོ་ཞེ་པོ་ཅིག་དེ་འདྲ་ག་ཟེར་དེ་སྲིད་འཛིན་ཁྲོམ་ངོས་ནས་གང་ལྟར་ཅིག་བྱས། དེ་བཞིན་ད་དེ་མིན་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ལྟ་ཚེས་12་ཉིན་ཚོ་ལ་ནི་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ཨ་ནི་དེ་མཉམ་དུ་དེ་ལྟ་ཨ་རི་དེ་ལྟ་ཅིག་དམག་དཔོན་མཐོ་ཤོས་དེ་ལྟ་ཇེ་ནེ་རལ་ཧེག་ལབ་མཁན་དང་ཁོ་གཉིས་ལ་ཡང་དེ་ལྟ་ཨ་རི་དེ་ལྟ་ག་རེ་ཟེར་དེ་དེ་ལྟ་གྲོས་ཚོགས་ངོས་ནས་དེ་ལྟ་ད་ཅིག་བཅར་ཡོད། ད་དེ་ལྟ་ཡང་ག་རེ་དྲི་རྩད་རེད། ད་དེ་ལྟ་དྲི་རྩད་བྱས་སོང་ལ་ནི་ཡང་དེ་ལྟ་ཨ་རིའི་བདེ་སྲུང་བཀའ་བློན་པིཊ་ཧེག་སེ་ངོས་ནས་ཡང་ཁ་ལོ་ད་ཅིག་ད་ལན་དེ་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ནི། གསལ་བོ་འདྲ་བོ་ཅིག་ག་རེ་ཟེར་ལབ་ན། ད་འདི་ཅིག་ད་ལྟ་ཟེར་ལ་ཨ་རི་དང་ཨི་རན་གཉིས་བར་ལ་ག་ད་དམག་མཚམས་བཞག་ཡོད་དེར་གནས་སྟངས་རེད་བ། དེ་ནས་ག་ད་དམག་མཚམས་བཞག་ཡོད་བ་ཡིན་ན་ག་ད་ཁོ་ཚོ་བར་གྱི་དཀའ་ངལ་ད་རུང་སེལ་ཐུབ་ཡོད་མ་རེད་བ། ད་འདི་དཀའ་ངལ་སེལ་ཐུབ་ཡོད་ལབ་ཡ་ཤུགས་ལ་ག་ད་གྲོས་བསྡུར་ལབ་ནི་ཁོ་ཚོ་དཀའ་ངལ་དེ་གས་སེལ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་ཙང་ཨ་ནི་འགོ་ནས་ད་ཕར་དྲག་རྒོལ་བྱས་ཉེན་ཁ་རེད་བ། ད་འདི་ག་ད་འགོ་ནས་དྲག་རྒོལ་བྱུང་བ་བྱུང་བ་ན་ནི་དེ་ཚོ་གང་ལ་ད་ཅིག་ཨ་རི་ལ་འཆར་གཞི་ག་ཚད་ཡོད་མེད་དང་གང་ལྟར་ཡང་མ་ཨ་རི་གི་གང་ལྟར་གྲ་སྒྲིག་ག་ཚད་ཡོད་མེད་དེ་འདྲའི་དྲི་བ་དྲིས་སྐབས་སུ་ད་དེ་ཚོ་གང་ལ་པིཊ་ཧེག་སེ་ངོས་ནས་ལན་ག་རེ་བརྒྱབ། ད་དེ་རྦད་དེ་དེ་ཚོ་གང་ལ་འཆར་གཞི་གཙང་མ་གཙང་རྐྱང་གྲ་སྒྲིག་ཚང་མ་བྱེད་ཚར་རེད་བ། དེ་ནས་དེ་གི་གྲ་སྒྲིག་དང་འཆར་གཞི་ཚོ་ཡིན་གཅིག་མིན་གཅིག་ཚང་མ་ཕྱི་ལོགས་ལ་བཤད་མཁན་དེ་རེད་གལ་མི་འདུག་ཟེར། ད་དེ་ཚོ་བཤད་མཁན་དེ་རེད་གནད་འགག་དེ་མ་ཡིན་པ་དེ་ཚོ་གནད་འགག་དེ་རེད་གལ་མ་དུས་ཚོད་མ་དེ་ཚོ་གང་ལྟར་ཕྱི་ལོགས་ལ་བཤད་དེ་རེད་གལ་མ་རེད་ཟེར། ད་གང་ལྟར་ཕྱི་ལོགས་བཤད་དེ་རེད་གལ་མ་ཡིན་པ་ཡིན་ན་ཡང་གང་ལྟར་གྲ་སྒྲིག་དང་འཆར་གཞི་ཨ་ནི་དེ་གི་གྲ་སྒྲིག་དང་འཆར་གཞི་དེ་རྦད་དེ་ལོགས་ཀ་ཞེ་པོ་དེ་རེད་ཡིན་པས། ཡང་དེ་འདྲའི་གང་ལྟར་ད་གསལ་བོ་ཅིག་ཟེར་ཀྱང་དེ་རིང་གསལ་བོ་བཟོས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་དུང་དེ་འདྲ་ད་ཨ་རི་དང་ཨི་རན་གཉིས་བར་ལ་འགོ་ནས་དམག་འཁྲུག་ཅིག་འགོ་ཚུགས། ཨ་ནི་འགོ་ནས་དམག་འཁྲུག་འགོ་ཚུགས་ཙམ་མ་ཡིན་པ་གང་ལྟར་དམག་འཁྲུག་ཅིག་རྒྱག་དགོས་བྱུང་ན་དེའི་སྐབས་སུ་ཡང་སྲིད་འཛིན་ཁྲོམ་ངོས་ནས་ཡང་ཁ་ཚ་དེ་སྲིད་འཛིན་ཁྲོམ་ལ་ཨ་ནི་ཨ་རིའི་གྲོས་ཚོགས་ངོས་ནས་ཡང་འགོ་ནས་དེ་རེད་ད་ཅིག་ཆོག་མཆན་སུ་ར་འགོ་ནས་ད་ཆོག་མཆན་ཁ་སང་ལེན་ཡོད་མ་ག་ད་ཡང་བསྐྱར་ཆོག་མཆན་དེ་ལེན་དགོས་ཀྱི་ཡོད་དམ་མེད་དེ་རེད་དྲི་བ་དྲིས་སྐབས་སུ་ད་ཡིན་གཅིག་མིན་གཅིག་ཆོག་མཆན་དེ་ར་དགོས་ཀྱི་མེད་ཡོད། ཡང་དེ་འདྲའི་གང་ལྟར་གསལ་བཤད་འགྲོ་དེ་འདྲ་པིཊ་ཧེག་སེ་ངོས་ནས་བྱས་ཀྱང་དེ་དགོས་ཀྱི་མེད་ཡོད་གང་ལ་ཡང་གང་ལྟར་ཁོ་རང་ངོས་ནས་ཡང་གང་ལྟར་ཨ་རི་དེ་རེད་རྩ་ཁྲིམས་དང་འབྲེལ་བའི་ཐོག་ནས་ཡང་དེ་འདྲའི་གང་ལྟར་རྒྱུ་མཚན་འདྲ་བོ་ཅིག་དེ་ཀྱང་དེ་གི་མཉམ་དུ་ད་ད་ལྟ་ཁ་ཟེར་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་བྱས་ཨ་ནི་ཨ་རི་གི་ངོས་ནས་ད་ལན་ད་ལྟ་དམག་འཁྲུག་ནང་ལ་ད་ཅིག་འགྲོ་སོང་ག་ཚོད་བཏང་ཡོད་མེད་སྒང་ལ་ཡང་དྲི་བ་དྲིས་སྐབས་སུ་ཡང་དེའི་ད་ལྟ་དྲི་བ་སྐོར་ལ་ཡང་ད་ཁ་སང་དུ་ད་དྲི་བ་ལན་ད་མ་རོ་ཏིས་ལན་ལོག་པ་རྒྱབ། ད་དེ་ཁ་སང་དུ་ལན་ག་ཚོད་ན་ཌོ་ལར་ཐེར་འབུམ་25་བཏང་ཡོད། ད་ཡིན་ན་ད་ཁ་སང་ཚེས་12་ཉིན་ཚོ་ལ་པིཊ་ཧེག་སེ་ལན་བྱས་ན་ཌོ་ལར་ཐེར་འབུམ་ ཚེས་29དེར་བཏང་ཡོད། དེ་འདྲ་ག་ད་བས་ཁོ་རང་གསལ་བོ་འགྲོ་ཟེར་གྱི། ད་ཡིན་ན་ཨ་རི་ད་ལྟ་དམངས་གཙོ་ཚོགས་པ་གི་གྲོས་ཚོགས་ཚོགས་མི་ཡིན་ནའང་རེད། ཡང་མིན་ན་ད་ལྟ་དཔལ་འབྱོར་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ལ་ཕྱིན་ན་ད་དེ་རྩ་བ་ཉིད་ནས་མ་དེ་ལས་རྦད་དེ་བརྒལ་བྱས་ད་རྦད་དེ་དེར་རྦད་ཊི་རི་ལི་ཡན་དེ་འདྲ་བཏང་ཡོད། ཡང་དེ་འདྲ་ག་ད་བས་ཚོད་དཔག་བྱེད་མཁན་དེ་འདྲ་ཅིག་ཡོང་བསྡད་ཡོད། དེ་བཞིན་ད་དེ་མིན་ད་དེ་བཞིན་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་དེ་ད་ཚེས་ག་རེ་ཟེར་དེ་12ཉིན་ཚུལ་ལ་ནི་ཨ་རབ་ཀྱི་རྒྱལ་ཁབ་དེ་ད་ཀུ་ཝེད་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་མི་སེར་བཞི་ཙམ་ཅིག་ག་ད་འཇུ་བཟུང་བྱས་ཡོད། དེ་རེད་ག་ད་བས་གནས་ཚུལ་ཨ་ནི་དེ་འཇུ་བཟུང་བྱས་ག་ད་དེ་ག་ད་མི་དེ་ཚོ་ངོས་ནས་ཨ་ནི་དེ་ག་ད་གྲུ་གཟིངས་བརྒྱུད་ནས་ཨ་ནི་ཚུར་ད་ཀུ་ཝེད་ཀྱི་ས་མཚམས་ནང་འཛུལ་ཡས་ཡིན་ནའང་རེད། ཡང་མིན་ན་དམིགས་སུ་བཀར་གྱི་ད་ལྟ་ཀུ་ཝེད་ཀྱི་དེ་རེད་ད་གླིང་ཕྲན་གལ་ཆེ་ད་དེ་རེད་ག་ད་གླིང་ཕྲན་ནང་ལ་འཛུལ་ཡས་ཀྱི་ཐབས་ཤེས་བྱས། ད་ཡིན་ན་དེ་རེད་ཐབས་ཤེས་བྱས་ན་མཐའ་མ་ད་ག་ད་ཀུ་ཝེད་དམག་མི་ངོས་ནས་ཨ་ནི་ཁོང་ཚོ་བཞི་ཟིན་པས། ཨ་ནི་ཟིན་པས་ཙམ་མ་མཐའ་མ་ག་ད་ཁོང་ཚོ་ལ་དྲི་རྩད་བྱེད་ཡོད་སྐབས་སུ་ཨ་ནི་ཁོང་ཚོ་ཨི་རན་གསར་བརྗེ་དམག་དཔུང་ངོས་ནས་ག་ད་བཏང་ཡོད་དེ་འདྲའི་ག་ད་བས་ངོས་ལེན་དེ་འདྲ་བྱས་ཡོད་པའི་དེ་འདྲའི་གནས་ཚུལ། ཨ་ནི་དེ་འདྲའི་གནས་ཚུལ་ཙམ་མ་ཡིན་པ་ད་དེ་འདྲའི་ག་ད་དཀའ་ངལ་ཅིག་ལ་གཞིགས་བྱས་ད་ཁ་སང་ཀུ་ཝེད་གཞུང་ངོས་ནས་ཨ་ནི་ཨི་རན་གྱི་དེ་འདྲའི་གཞུང་ཚབ་ཡང་སྐད་བཏང་ཅིག་ག་དེ་ཚོ་སྒང་ལ་ད་ཅིག་འགྲེལ་བཤད་དེ་འདྲ་བྱེད་ཀྱི་ཡོད། དེ་འདྲའི་ག་ད་བས་གནས་ཚུལ་ཅིག་དེང་དུས་ཡིན་ན་གང་ལྟར་ཀུ་ཝེད་གཞུང་ངོས་ནས་དེ་འདྲའི་གང་ལྟར་བས་ཅིག་གང་ལྟར་གསལ་བསྒྲགས་བྱེད་ཀྱི་ན་ད་ལྟ་ཨི་རན་ལ་ཡ་བྱས་ན་ད་དེ་ཚོ་རྦད་དེ་རྩ་བ་ཉིད་བདེན་པ་མ་རེད། གང་ལྟར་ཁ་སང་དུ་བ་ཀུ་ཝེད་ནང་ལ་འགྲོ་མཁན་ཨེ་མ་གང་ལྟར་ཀུ་ཝེད་གང་ལྟར་དམག་མི་ཟིན་རྒྱུ་ཚོ་ད་ག་སེ་ཨི་རན་གྱི་སྤྱི་བཏང་གི་མི་མང་དཀྱུས་མ་ཨ་ནི་ཁོ་ཚོ་ཡང་རྦད་དེ་ཉ་ཟིན་མཁན་དེ་འདྲ་མི་མང་མ་གཏོགས་རྦད་དེ་ག་རེ་ཟེར་དེ་ཨི་རན་གསར་བརྗེ་དམག་དཔུང་དང་འབྲེལ་བ་དེ་འདྲ་གང་ཡང་ཡོད་མ་རེད་ལབ་ཡང་དེ་འདྲའི་གང་ལྟར་བས་གསལ་བོ་འདྲ་བོ་ཅིག་ཟེར། དེ་ཕྱི་ད་ཐེངས་ང་ཚོ་མཐའ་མ་ཚང་ཚོ་གནས་ཚུལ་གཅིག་ག་རེ་གོ་སོང་ལབ་ན། ད་འདི་ག་ཟེར་དེ་ད་ལྟ་སང་ཉིན་ད་ལྟ་ཚེས་ད་ལྟ་14ནས་འགོ་བཙུགས་བྱས་ནི་ད་ལྟ་ཕལ་ཆེར་ཉི་མ་གཉིས་གསུམ་རིང་ལ་ད་ལྟ་བྷི་རིག་སི་ལབ་མཁན་དེ་འདྲ་གི་རྒྱལ་ཁབ་ཁ་ཤས་ཚོགས་པ་ཅིག་ཡོད་པ། ད་ལྟ་ང་ཚོ་རྒྱ་གར་བྱས། རྒྱ་མི་བྱས། ར་ཤི་ཡ་བྱས། ལྷོ་ཨ་ཕི་རི་ཀ་བྱས། ད་ལྟ་བྷ་ར་ཟིལ། ཨ་ནི་དེ་མཉམ་དུ་ད་ལྟ་ཁོ་ཚོ་ནང་ད་རྒྱལ་ཁབ་10ཙམ་ཅིག་བཅུག་རེད་པ། ན་ནིང་ད་ཚོགས་མི་གསར་པ་བཅུག་རེད་པ། དཔེར་ན་ད་ལྟ་ཨི་རན་ཡོད་རེད། ཨིན་ཌོ་ནེ་ཤི་ཡ་དང་ཨ་ནི་ད་ལྟ་ག་རེ་ཟེར་དེ་UAE དང་ག་ད་རྒྱལ་ཁབ་མང་པོ་བཅུག་རེད། འོ་དེར་སོང་ད་དེ་གང་ལྟར་ཁོང་ཚོ་གི་ཚོགས་འདུ་གལ་ཆེ་བོ་ཅིག་སང་ཉིན་འགོ་བཙུགས་བྱས་རྒྱ་གར་ནང་ལ་ཚོགས་ཡི་འདུག་པ། འོ་ད་དེ་གི་ཚོགས་འདུ་ཚོགས་ཡ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར་ཨི་རན་གྱི་ངོས་ནས་ཨ་ནི་དེ་ད་ལྟ་ཚོགས་འདུ་གོ་སྒྲིག་བྱས་ནས་རྒྱ་གར་ལ་ཚུར་རེ་བ་འདྲ་བོ་ཅིག་ག་རེ་བྱེད་ལབ་ན། ད་དེ་གང་ལྟར་ད་ལས་ད་ལྟ་ཚོགས་འདུ་ཚོགས་ཡ་སོགས་ནང་ལ་ཨ་ནི་དེ་གང་ལྟར་ཚོགས་པ་གང་ལྟར་ཚོགས་མི་ཚང་མ་ངོས་ནས་ཨ་ནི་མཉམ་རུབ་ཀྱི་ཐོག་ནས་ཡང་མིན་ན་ཁ་གཅིག་གཏིང་གི་ཐོག་ནས་ད་ད་ལས་ད་ལྟ་ཨ་རི་དང་ཨི་རན། ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་ལ་ཕར་དྲག་རྒོལ་བྱས་ཏེ་ཁྲིམས་འགལ་ཡིན་པ། ཨ་ནི་དེ་གང་ལྟར་ཁོ་གཉིས་ཀྱིས་ནོར་ཡོད་པའི་དེ་འདྲའི་གང་ལྟར་བས་བསྒྲགས་གཏམ་ཚུར་སྤེལ་གྱི་དེ་འདྲའི་གང་ལྟར་བས་རེ་བ་དེ་འདྲ་བྱས་པའི་གནས་ཚུལ་ཅིག་དེང་དུས་ནས་དེ་འདྲའི་རེ་བ་བྱས་པ་ཡིན་ན་ཡང་དེ་རྒྱ་གར་གྱིས་ཁས་ལེན་བྱེད་ཁག་པོ་རེད་པ། ག་རེ་ཟེར་ན་ད་སྤྱིར་བཏང་ད་ད་ལྟ་ཚེ་ད་ངས་ཡང་དམག་ཤོར་ངེས་ལ་ལབ་མེད། གང་ད་ལྟ་ཚེ་ལ་རྒྱ་གར་དང་ཨི་རན་གཉིས་བར་གྱི་འབྲེལ་བ་དེ་གང་ལ་གང་འཚམ་ཡག་པོ་རེད། དེ་ཡིན་ན་ཡང་རྒྱ་གར་དང་ཨ་རི་གཉིས་བར་གྱི་འབྲེལ་བ། དམིགས་སུ་བཀར་གྱི་རྒྱ་གར་དང་ཨི་ཟི་རལ་གཉིས་བར་གྱི་འབྲེལ་བ་དེ་ཞེ་པོ་ཡག་པོ་རེད། དེ་འདྲ་སོང་ཙང་ཨ་ནི་དེ་བྱས་དེ་ཁག་པོ། ཨ་ནི་དེ་ཙམ་མ་ཡིན་པ་དེ་ད་ལྟ་ཚོགས་པ་ནང་ལ་ཡོད་རྒྱུ་གི་ཚོགས་མི་གཅིག་UAE རེད། UAE ལབ་སྐབས་སུ་ཨ་རབ་རྒྱལ་ཁབ། ཨ་ནི་དམིགས་སུ་བཀར་བྱས་ད་ལན་ད་ལྟ་དམག་འཁྲུག་ནང་ལ་ཨ་ནི་ཨི་རན་ལ་ཕར་ཁ་གཏད་ཡིན་ན་མིན་ན་བཅར་མཁན་ཡང་མ་ཁ་གཏད་ཨི་རན་གྱི་དགྲ་དྲག་མཁན་ཨ་རབ་ཀྱི་རྒྱལ་ཁབ་དེ་UAE ཆགས་ཡོད། དེ་འདྲ་སོང་ཙང་དེ་འདྲ་གི་གྲོས་ཆོད་ཁུར་ཡོད་ན་དེ་ལ་UAE གིས་རྒྱབ་སྐྱོར་བྱེད་མ་ཁ་ཤས་ཚོགས་མི་གཅིག་རྒྱབ་སྐྱོར་མ་བྱས་ན་དེ་གས་ཆ་ག་དེར་གས་མེད་པ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ཁག་པོ་འདྲ་བོ་རེད་བསམ། ད་ཡིན་ན་གང་ལྟར་ཨི་རན་ངོས་ནས་དེ་འདྲའི་རེ་བ་འདྲ་བོ་གཅིག་ཞིག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་དུ་སོང་ད་ཚང་མས་ཅིག་གཟིགས་རོགས་བྱེད། དེ་བཞིན་ད་དེ་ཡིན་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངས་YouTube ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་ངས་བརྙན་ཐུང་ཚོ་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱས། ཨ་ནི་དེ་ཙམ་མ་ཡིན་པ་ནི་ཡང་ངས་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་ག་ཟེར་དེ་ད་ལྟ་ཡང་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་ཆེ།